Voice of America ཨ་རིའི་རྒྱང་སྲིང་ཁང་གི་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་གི་ཡོད། ད་ལྟ་བོད་ཀྱི་རེས་གཟའ་པ་སངས་ཀྱི་དགོང་དྲོར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བརྙན་འཕྲིན་དང་རླུང་འཕྲིན་དྲ་ལམ་སོགས་བརྒྱུད་བྱས། བོད་ལ་རྒྱང་སྲིང་ཞུ་བའི་འདི་གའི་ཀུན་གླེང་ལས་རིམ་གྱི་སྔོན་འགྲོར། གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་ཞིག་འགོ་འཛུགས་ཞུ་གི་ཡོད། ད་རིང་སྙན་སྒྲོན་ཞུ་རྒྱུའི་ནང་ལ། ན་ནིང་ཨ་མི་རི་ཀའི་སྲིད་འཛིན་གྱི་འོས་བསྡུའི་སྐབས་སུ། ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་གྱི་འོས་བསྡུའི་ལས་བྱེད་དང་ཨུ་རུ་སུའི་གཞུང་བཅས་ཀྱི་དབར་ལ་ཕན་ཚུན་ཁ་མཐུན་བྱུང་མིན་གྱི་ཐད་ལ། ཨ་མི་རི་ཀས་དམིགས་བསལ་ཞིབ་དཔྱོད་པ་བསྐོ་གཞག་གནང་ཟིན་པའི་སྐོར་དང། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཐོག་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་འཕྲལ་དུ་རང་དབང་གློད་གྲོལ་གཏང་དགོས་པ་བོད་མི་ཚོས་དགོས་འདུན་བཏོན་པའི་སྐོར་དང། རྒྱ་ནག་གི་ས་རྒྱུད་གཅིག་དང་ལམ་རྒྱུད་གཅིག་ཟེར་བའི་འཆར་གཞི་ཆེན་པོའི་ཚོགས་འདུའི་མཐའ་དོན་གྱི་བསྒྲགས་གཏམ་གྱི་ནང་དོན་ལ། ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཞིག་གིས་ཀྱང་དགག་བྱ་བྱས་པའི་སྐོར། ཉི་ཧོང་གི་གོང་མའི་མངའ་དབང་རྒྱལ་པོ་ལ་གནང་རྒྱུ་ཞིག་ཉི་ཧོང་གི་ལོ་རྒྱུས་ཐོག་ཐེངས་དང་པོར་བྱུང་བ་སོགས། འཛམ་གླིང་དང་བོད་ཀྱི་གཟའ་འཁོར་འདིའི་སྐབས་ཀྱི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ན་ནིང་ཨ་མི་རི་ཀའི་སྲིད་འཛིན་གྱི་འོས་བསྡུའི་སྐབས་སུ། ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་གྱི་འོས་བསྡུའི་ལས་བྱེད་དང་ཨུ་རུ་སུའི་གཞུང་བཅས་ཀྱི་དབར་ལ་ཕན་ཚུན་ཁ་མཐུན་བྱུང་མིན་གྱི་ཐད་ལ། ཨ་མི་རི་ཀས་དམིགས་བསལ་ཞིབ་དཔྱོད་པ་བསྐོ་གཞག་གནང་ཟིན་པའི་སྐོར། ཐོག་མར་གཟིགས་རོགས་གནང་། དབྱིན་ཡིག་གི་བསྡུས་ཚིག་ལ་FBIཞེས་པ་ཨ་རིའི་དབུས་ཞིབ་དཔྱོད་ལྷན་ཁང་གི་འགན་འཛིན་ཟུར་པ་རོ་བར་མུ་ལར་ཞུ་བ་ནི། ཞིབ་དཔྱོད་དེའི་འགན་འཛིན་ལ་གཟའ་ལྷག་པའི་ཉིན་མོར་བསྐོ་གཞག་གནང་ཡོད་པ་རེད། ཁོང་ལ་Special Counselམ་དམིགས་བསལ་ཞིབ་དཔྱོད་པ་ཞེས་མཚན་གནས་ཕུལ་གནང་པ་དེ་འདྲ་ཅི་ཡིན་པ་ངོ་སྤྲོད་མདོར་ན། འབྲེལ་ཡོད་དོན་རྐྱེན་གྱི་ནང་ལ་ནག་ཉེས་བསགས་པའི་གནས་ཚུལ་བྱུང་ཡོད་མེད་དང་། ཡོད་ན་ཁྲིམས་གཏུག་གནང་རྒྱུའི་དམིགས་བསལ་དབང་ཚད་སུ་གང་གིས་ཁོང་ལ་གནོན་ཤུགས་མེད་པ་ཞིག་འབུལ་གྱི་ཡོད་པ་རེད། ཨ་རིའི་ཆབ་སྲིད་ཀྱི་ལམ་ལུགས་ཀྱི་ནང་ལ་ལས་གནས་དེ་ལྟར་དམིགས་བསལ་བསྐོ་གཞག་གནང་སྲོལ་ནི། གཞུང་གི་རྒྱུན་ལྡན་ཁྲིམས་རྩོད་ངོ་ཚབ་སྐུ་སྒེར་གྱི་ཁ་མཆུའི་ཆ་ཤས་གང་རུང་ལ་ཁེ་ཕན་ཡོད་པའམ། ཁེ་ཕན་གྱི་རྣམ་པ་ཡོད་པ་དང་། ཡང་ན་ཁ་མཆུ་དེ་ཁྲིམས་རྩོད་པའི་དཔོན་པོའམ་མི་སྣ་དབང་ཆེན་པོ་དེ་འདྲ་ལ་ཞིབ་དཔྱོད་བྱེད་དགོས་པ་སོགས་བྱུང་དུས། གཞུང་སར་ཁྲིམས་དང་ལྡན་པའི་ལམ་ལུགས་མེད་པའི་གནས་ཚུལ་ལྷག་ནས། མི་མང་གི་ཡིད་ཆེས་བློས་འགེལ་དོར་ཉེན་སོགས་ཀྱི་སྔོན་འགོག་གི་སླད་དུ་གནང་སྲོལ་ཡོད་པ་ཞིག་རེད། ད་རེས་ཨ་རིའི་གཞུང་གི་ཁྲིམས་རྩོད་ངོ་ཚབ་རོཌ་རོ་སན་ཊན་གྱིས་ཨ་རིའི་སྲིད་འཛིན་དང་འབྲེལ་ཡོད་ཀྱི་གནས་ཚུལ་ཆེན་པོ་དེར་དམིགས་བསལ་ཞིབ་དཔྱོད་པ་དེ་ལྟར་བསྐོ་གཞག་གནང་ཡོད་པ་དང་། སྲིད་འཛིན་ཊམ་གྱིས་སྔ་ལོ་འོས་འདེམས་ཡོང་ཐབས་ཀྱི་ལས་འགུལ་སྤེལ་བའི་ནམ་ཟླའི་སྐབས་སུ། ཁོང་གི་འོས་བསྡུའི་ལས་འགུལ་གྱི་ལས་བྱེད་དང་ཨུ་རུ་སུའི་གཞུང་གི་ལས་སྣེའི་དབར་ལ་ཁ་མཐུན་བྱུང་མིན་གྱི་རྩོད་གཞིའི་ཁྲོད་དུ། དབུས་ཞིབ་དཔྱོད་ལྷན་ཁང་གི་འགན་འཛིན་སྐུ་ཞབས་ཇེམ་སི་ཁོ་མེ་གཟའ་འཁོར་སྔ་མར་སྲིད་འཛིན་ཊམ་གྱིས་གློ་བུར་གནས་དབྱུང་བཏང་བའི་རྗེས་སུ། གཟའ་འཁོར་འདིར་གསར་འགོད་པས་གནས་ཚུལ་སྤེལ་གསལ་ཅིག་གི་ནང་དུ། སྲིད་འཛིན་ཊམ་གྱིས་ཉེ་སྔོན་ནས་འགན་འཛིན་ཁོ་མེ་ལ། སྲིད་འཛིན་ཊམ་གྱི་སློབ་སྟོན་ལས་བྱེད་མའིག་ཧྥི་ལིན་དང་ཨུ་རུ་སུའི་གཞུང་གི་མི་སྣའི་འབྲེལ་ལམ་ཐད་ཞིབ་དཔྱོད་མཚམས་བཅད་དོན་སྐོར་གསུངས་པའི་གསར་འགྱུར་ཐོན་ཞིང་། དེ་ཡིས་ཉེ་སྔོན་ནས་གླེང་སློང་གི་ནང་ལ། ཞིབ་དཔྱོད་དེའི་ཐད་ལ་སྲིད་འཛིན་ཊམ་གྱིས་འགོག་རྐྱེན་བཟོ་ཐབས་གནང་བའི་གླེང་སློང་ཐད་དོགས་པ་གསར་པ་ལངས་ཡོད་པ་རེད། ད་ཆ་གནས་ཚུལ་དེའི་ཐད་ལ་དམིགས་བསལ་ཞིབ་དཔྱོད་པ་བསྐོ་གཞག་བྱུང་བ་ལ་ཨ་རིའི་གྲོས་ཚོགས་འཐུས་མི་རྒྱ་ཆེ་བས་དགའ་བསུ་གནང་སོང་། ཁ་ས་ཕྱི་དྲོ་སྲིད་འཛིན་ཊམ་གྱིས་གསར་འགོད་པ་ལ་མཇལ་འཕྲད་གནང་སྟེ། དབུས་ཞིབ་དཔྱོད་ལྷན་ཁང་ལ་དེ་འདྲའི་གནོན་ཤུགས་གནང་ཡོད་པ་ངོས་ལེན་གནང་མེད་པ་མ་ཚད། སྔ་ལོ་2016ལོའི་ཨ་རིའི་རྒྱལ་ཡོངས་འོས་བསྡུའི་སྐབས་སུ་ཨུ་རུ་སུའི་ཐེ་གཏོགས་དང་ཁྱད་པར་བཟོ་ཐབས་བྱས་པའི་གནས་ཚུལ་ལ་ཞིབ་དཔྱོད་ཀྱི་སླད་དུ་དམིགས་བསལ་ཞིབ་དཔྱོད་པ་བསྐོ་གཞག་དགོས་པའི་དགོས་པ་དེ་ལྟར་ཡོད་མིན་དོགས་འདྲི་སྤེལ་ཡོད་པ་རེད། ད་ཆ་གནས་ཚུལ་ཆེན་པོའི་དུས་ཚོད་གཅིག་གཟའ་འཁོར་རྗེས་མར་བྱུང་སྲིད་པ་ནི། དབུས་ཞིབ་དཔྱོད་ལྷན་ཁང་གི་འགན་འཛིན་གནས་དབྱུང་བཏང་བ་སྐུ་ཞབས་ཇེམ་སི་ཁོ་མེ་གཟའ་འཁོར་རྗེས་མར་ཨ་རིའི་གྲོས་ཚོགས་སུ་དྲི་ཞིབ་སླད་འབོད་སྐུལ་བྱུང་བ་ལྟར་བཅར་བའི་སྐབས་སུ་གནས་ཚུལ་ཅི་འདྲ་ཐོན་མིན་གྱི་ཉིན་དེ་ཆགས་ཉེན་ཡོད་པ་རེད་འདུག། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཐོག་10པ་མཆོག་ལ་སྐུ་ངལ་རྒྱ་ཆེ་བཟོས་པའི་རྗེས་སུ། སྐུ་ཐོག་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ཏེ། ད་ཆ་མི་ལོ་22སོང་ཉིན། རིན་པོ་ཆེ་མཆོག་དགུང་གྲངས་28ལ་ཕེབས་ཡོད་པ་དང་། རིན་པོ་ཆེ་མཆོག་གང་མགྱོགས་གློད་གྲོལ་དགོས་པ་བོད་མི་ཚོས་རྒྱ་ནག་གཞུང་ལ་དགོས་འདུན་བཏོན་འདུག། རང་དབང་ལུང་པའི་ནང་དུ་བོད་མི་ཚོས་དེ་འདྲའི་ལས་འགུལ་སྤེལ་བ་ཞིག་བསྟན་འཛིན་བཟང་མོ་ལགས་ཀྱིས་རྒྱ་གར་བཞུགས་སྒར་རྡ་རམ་ས་ལ་ནས་ངོ་སྤྲོད་གནང་གི་རེད། བོད་གཞུང་མང་གཉིས་ཀས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་དུ་གྱུར་ནས་མི་ལོ་22འཁོར་བར་རྣམ་པ་འདྲ་མིན་གྱི་ལས་འགུལ་སྤེལ་བཞིན་འདུག། Release! Release! པཎ་ཆེན་བླ་མ། Release! Release! དེ་རིང་ཕྱི་ཟླ་5པའི་ཚེས་17གྱི་ཉིན་མོ་ནི་བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ལོ་1995ལོའི་ལོར་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པར་ངོས་འཛིན་མཛད་པའི་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་དགུང་ལོ་6གི་སྐབས་སུ་བཙན་ཁྲིད་བྱས་འདུག་གར་སོང་ཆ་མེད་དུ་གྱུར་ནས་མི་ལོ་22འཁོར་བའི་ཉིན་མོ་འཁེལ་ཡོད་པ་ལྟར། དེ་རིང་བཞུགས་སྒར་དུ་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་ཚོས་རིན་པོ་ཆེ་མཆོག་གི་གནད་དོན་དྲིལ་བསྒྲགས་ཡོང་རྒྱུར་རྣམ་པ་འདྲ་མིན་གྱི་ལས་འགུལ་སྤེལ་བཞིན་འདུག། དེ་ཡང་བོད་མིའི་སྒྲིག་འཛུགས་ཀྱིས་ཉེ་ཆར་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་28ཀྱི་འཁྲུངས་སྐར་ལ་འཛམ་གླིང་གི་ས་ཕྱོགས་གང་ས་ནས་ཡིན་པའི་ བོད་དོན་རྒྱབ་སྐྱོར་བ་དང་གནད་ཡོད་མི་སྣས་རིན་པོ་ཆེ་མཆོག་གང་ཉིད་ཀྱི་སྐུའི་བདེ་འཇགས་ལ་ཐུགས་ཁུར་གྱི་རྣམ་པ་སྟོན་རྒྱུའི་བརྙན་པར་ཞིག་འདོན་སྤེལ་གནང་ཡོད་པ་བཞིན། ད་ལན་སླར་ཡང་རྒྱ་གར་གྱི་གྲོས་ཚོགས་འཐུས་མིའམ་ཕྱོགས་འགལ་ཚོགས་པ་ཀོང་རེ་སིའི་མགྲིན་ཚབ་པ་སྐུ་ཞབས་ཨ་བྷི་ཤེག་སང་བྷི་ལགས་ཀྱིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་རིན་པོ་ཆེ་མཆོག་གི་གནད་དོན་སྐོར་དོན་ཚན་10་ཞེས་པའི་བརྙན་ཐུང་ཞིག་འདོན་སྤེལ་གནང་སོང་། བོད་མིའི་སྒྲིག་འཛུགས་ནས་ད་ལན་གྱི་དུས་སྐབས་དེ་དང་བསྟུན་ནས་རྒྱལ་ཚོགས་དང་བཅས་པར་རིན་པོ་ཆེ་མཆོག་གི་གནད་དོན་སྐོར་སྙན་སེང་བསྒྲོན་ཡོད་སྐོར། ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་ངོ་སྤྲོད་གནང་གསལ། ཇི་ནི་ཝར་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་ཚན་པ་དེ་འདྲ་མང་པོ་ཅིག་ལ་ཡང་ཞུ་སྐུལ་ཞུས་བྱས། ཨ་ནི་པཎ་ཆེན་རིན་པོ་ཆེ་ལོ་ད་ག་རིང་ལ་ཡང་ཨ་ནི་ད་ལྟ་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་བྱས་ད་ལྟ་གནས་ཚུལ་གསལ་པོ་གང་ཡང་ཡོད་མ་རེད། དེའི་ཐོག་ལ་ཡང་པཎ་ཆེན་རིན་པོ་ཆེ་གློད་གྲོལ་ཡོང་ཡ་དང་ད་ག་ནང་བཞིན་གྱི་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་དེའི་སྐོར་ལ་ཞུ་འབུལ་འདུག་སེ་བྱས་ནས་ཞུས་ཡོད་རེད། ལྷག་པར་དུ་དེའི་སྐབས་དེ་ལ་ཡང་ད་ག་ཚོད་མཉམ་འབྲེལ་རྒྱལ་ཚོགས་ཀྱི་གར་སོང་ཆ་མེད་ཀྱི་ཕྱིན་པའི་གི་ཚོགས་ཆུང་ལ་ཡང་འབོད་སྐུལ་ཞུས་བྱས་བྱས་དེའི་ཐོག་ལ་ཡང་ག་རེ་གསུང་གི་ཡོད་ཟེར་ན། ཁོ་རང་གིས་ད་ལྟ་བར་དུ་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྒྱ་ནག་གཞུང་ལ་ཡང་པཎ་ཆེན་རིན་པོ་ཆེ་ད་ག་པར་ཡོད་མེད་ཀྱི་ཐོག་ལ་རྩད་གཅོད་ཞུ་དང་ཞུ་མུས་ཡིན། མ་འོངས་པ་ལ་ད་ག་ནང་བཞིན་མུ་མཐུད་ནས་ཞུ་གི་ཡིན། ཨ་ནི་དེ་འདྲའི་ཆ་ནས་རྒྱ་ནག་གཞུང་གིས་དེའི་ཐོག་ལ་ཡང་ཨ་ནི་ལན་སྤྲད་དགོས་རེད་ཟེར་ནས་གསུངས་ཡོད་རེད་ཞུ་ཡ་ཡིན། བོད་ཀྱི་བུད་མེད་ལྷན་ཚོགས་ནས་དགུང་ལོ་28ལ་ཕེབས་པའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་དམར་གཞུང་གིས་བཙན་ཁྲིད་བྱས་ནས་མི་ལོ་22ཆགས་ཟིན་ཡོད་སྟབས། བོད་མི་ཡོངས་ཀྱི་རེ་སྐུལ་བཞིན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གང་མགྱོགས་གློད་གྲོལ་ཡོང་ཆེད། འཛམ་གླིང་ཡོངས་ཀྱི་གཞུང་སྒེར་ཚང་མའི་རྒྱབ་སྐྱོར་ཐོབ་ཆེད་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་ཞིག་སྤེལ་སོང་བས། གོམ་བགྲོད་ནང་མཉམ་ཞུགས་གནང་མཁན་བོད་མི་ཕོ་མོ་200ཙམ་འདུག་པའི་ཁྲོད། भारत की आजादी। भारत की सुरक्षा। Long life। གཞན་ཡང་ཁོང་རྣམ་པས་རྒྱ་གར་ས་གནས་གྲོང་སྡེ་ལས་ཁུངས་ཀྱི་བསྟི་གནས་སུ་འབྱོར་རྗེས་འཕགས་བོད་མང་ཚོགས་འདུ་འཛོམས་སར་གསུང་བཤད་གནང་སྐབས། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གི་བཙན་ཁྲིད་ཀྱིས་ད་བར་གནས་ཚུལ་གང་ཡང་ཁ་གསལ་འགྲེལ་བརྗོད་མ་བྱས་པ་དག་ནི། ཆབ་སྲིད་ཀྱི་དམིགས་ཡུལ་ངན་པ་བཅངས་པའི་ལས་དོན་ཡིན་པར་ངོས་འཛིན་གནང་བཞིན་ཡོད་སྐོར་ཞིབ་ཕྲ་ངོ་སྤྲོད་དང་སྦྲགས། རྒྱ་ནག་གཞུང་ལ་དགོས་འདུན་དོན་ཚན་ལྔ་བཏོན་གནང་སོང་། དེ་ཡང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཞོན་ཚེ་རིང་སྒྲོལ་མ་ལགས་ཀྱིས། བུད་མེད་ལྷན་ཚོགས་ཀྱི་ངོས་ནས་རྒྱ་ནག་གཞུང་ལ་བརྡ་ལན་སྤྲད་ཡས་འདི། པཎ་ཆེན་རིན་པོ་ཆེ་ད་དགུང་ལོ་6ནས་བྱས་ནས་ད་ལྟ་བར་དུ་ལ་གར་སོང་ཆ་མེད་ཡིན་དུས་སྒང་ལ། ཨ་ནི་ང་ཚོས་ཀྱི་འདི་ད་ལྟ་ག་པར་ཡོད་མེད་ཀྱི་སྐུ་འཚོ་བཞུགས་ཡོད་མེད་དང་བདེ་ཐང་ཡོད་མེད་འདི་གི་ཐོག་ལ་ཨ་ནི་གསལ་སྟོན་འཛམ་གླིང་རྒྱལ་ཚོགས་ཀྱི་སྟེང་ལ་གསལ་སྟོན་བྱེད་དགོས་ཀྱི་ཡོད། གཉིས་པ་འདི་ང་ཚོས་ད་པཎ་ཆེན་རིན་པོ་ཆེ་ད་སྐུ་ན་གཞོན་པའི་གི་ད་ལྟ་དགུང་ལོ་ཆ་བཞག་པ་ཡིན་ན་དགུང་ལོ་28ལ་ཕེབས་ཀྱི་ཡོད་རེད། བྱས་ཙང་ཁོང་རང་གི་ཨ་ནི་དགུང་ལོ་28ཕེབས་པའི་གི་སྐུ་པར་ཅིག་ངེས་པར་དུ་ང་ཚོ་ལ་སྟོན་དགོས་ཀྱི་ཡོད། ཨ་ནི་འདི་དང་ཨ་ནི་ཁོང་རང་གི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ངོས་ནས་ཁོང་རང་གི་ནང་མི་དང་ཆ་ཚང་སྐབས་དེ་དུས་སྐབས་ལ་གར་སོང་ཆ་མེད་རྒྱ་ནག་གིས་བཙན་དབང་བཙན་ཁྲིད་བྱས་ཡོད་རེད། བྱས་ཙང་འདི་གའི་ཆ་ཚང་འདི་སྐུ་གཟུགས་གསལ་ཐང་ཡིན་པའི་ཐོག་ལ་ང་ཚོ་ལ་གསལ་བཤད་ནན་པོ་དང་ཁོང་མཇལ་ཡོད་པ་ཅིག་ང་ཚོ་གོ་ཡོད། སྐབས་དེར་འཕགས་བོད་འབྲེལ་མཐུད་ལས་ཁང་གི་ཚོགས་གཙོ་ཟུར་པ་པྲེམ་སཱ་གར་ལགས་མགྲོན་གྱི་གཙོ་བོར་གདན་ཞུ་ཕུལ་འདུག་པ་དང་། ཁོང་གིས། ད་ལྟའི་དུས་སྐབས་དེར་ཁོང་བཙན་ཁྲིད་བྱས་ནས་ལོ་ངོ་22རྗེས། མཇལ་དུས་ག་འདྲ་ཡོད་མེད་བོད་མི་ཚང་མའི་སེམས་ལ་ཡོད་པ་ཡང་རེ་འདུན་ཞིག་ཡིན་དུས། རྒྱ་ནག་གཞུང་གིས་ཁོང་ད་ལྟའི་ཆར་ག་འདྲ་ཡོད་མེད་ཞིག་བོད་མི་མང་ཚོགས་ཡོངས་ལ་སྟོན་དགོས་ཀྱི་ཡོད་ལ། རྒྱ་གར་མང་ཚོགས་ཡོངས་ལ་ཡང་སྟོན་དགོས་ཀྱི་ཡོད། དེ་བཞིན་རྒྱལ་ཚོགས་ཀྱི་སྐུ་ཚབ་ལ་ཡང་སྟོན་དགོས་ཀྱི་ཡོད་ཅེས་ཤུགས་དྲག་ཆེན་པོས་གསུངས་བཞིན་འདུག། ད་རིང་ང་ཚོ་གཏམ་བརྗོད་ཀྱི་རྒྱུན་དུ་ཨ་ནི་ཅིག་རྒྱ་གར་དང་ཨ་ནི་ཕྱི་རྒྱལ་གྱི་མི་རིགས་ཚོ་ལ་ཡ་ཨ་ནི་པཎ་ཆེན་རིན་པོ་ཆེ་གི་གནད་དོན་ཐོག་ལ་ཡ་ང་ཚོ་གོ་རྟོགས་སྤེལ་ཡ་གི་ད་དམིགས་ཡུལ་གཙོ་བོ་ཅིག་འདི་ཆགས་བསྡད་ཀྱི་འདུག། དེ་རིང་གི་ཉིན་མོར་བོད་རང་བཙན་སློབ་ཕྲུག་ཚོགས་པས་རྒྱ་ནག་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ལ་གཏང་རྒྱུའི་ས་རྟགས་བསྡུ་རུབ་ཀྱི་ལས་འགུལ་ཞིག་ཀྱང་སྤེལ་བཞིན་འདུག་པས། རྒྱ་ནག་གི་ས་རྒྱུད་གཅིག་དང་ལམ་རྒྱུད་གཅིག་ཞེས་པའི་འཆར་གཞི་ཆེན་པོའི་ཚོགས་འདུའི་མཐའ་དོན་གྱི་བསྒྲགས་གཏམ་གྱི་ནང་དོན་ལ་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཞིག་གིས་ཀྱང་དགག་བྱ་བྱས་ཡོད་པའི་སྐོར་དེ་གཤམ་ལ་གཟིགས་རོགས་གནང་། རྒྱ་ནག་གི་དམར་ཤོག་ཚོགས་པས་འཛམ་གླིང་ཁྱོན་དུ་བརྒྱུད་སྐུལ་རྒྱ་ཆེའི་ངང་སྤེལ་བའི་ས་རྒྱུད་གཅིག་དང་ལམ་རྒྱུད་གཅིག་ཟེར་བའི་ཐབས་ཇུས་དང་ལྡན་པའི་ལས་གྲྭ་དེའི་རྗེས་ཀྱི་ཤུགས་རྐྱེན་སོགས་ལ་ཉེན་བརྡའི་དར་དམར་འཕྱར་མཁན་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་གཅིག་པུ་མིན་པར་གཞན་ཡང་བྱུང་འདུག། གཟའ་འཁོར་འདིའི་རེས་གཟའ་ཟླ་བའི་བར་དུ་ཉིན་གཉིས་ཙམ་གྱི་རིང་ལ་པེ་ཅིང་དུ་ཞི་ཅིན་ཕིང་གིས་འགོ་ཁྲིད་པའི་རྒྱ་ནག་གཞུང་གི་ལས་གྲྭ་ཆེན་པོ་དེའི་ཚོགས་འདུར་རྒྱལ་ཁབ་64ཙམ་འཛོམས་ཡོད་པ་རྒྱ་ནག་གཞུང་གིས་སྤེལ་ཡོད་པ་དང་། དེའི་ནང་ལ་བལ་ཡུལ་དང་ཨུ་རུ་སུ་དང་པ་ཀི་སི་ཐན། ཏུར་ཀི་ལ་སོགས་པ་རྒྱལ་ཁབ་20ཙམ་གྱི་འགོ་ཁྲིད་མ་གཏོགས། གཞན་རྒྱལ་ཁབ་44ཙམ་གྱིས་རང་རང་གི་བློན་ཆེན་བཏང་ཡོད་པ་དང་། ཡང་རྒྱལ་ཁབ་དགུའི་འགོ་ཁྲིད་སླེབས་ཡོད་ཀྱང་རྒྱ་ནག་གཞུང་གིས་མིང་འདོན་བྱས་པའི་རྒྱལ་ཁབ་དེ་དག་གི་མིང་གཞུང་འོག་ལ་བཀོད་མེད་པའི་གནས་ཚུལ་ཞིག་འདུག། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་བལ་ཡུལ་དང་མེན་མར་ལྟ་བུར་ཆ་མཚོན་ན་འཛུགས་སྐྲུན་གྱི་གོ་སྐབས་སོགས་ལ་བསྟུན་ནས་ཆ་ཤས་སུ་འཛུལ་ཡོད་ཀྱང་། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་གྱིས་རྒྱ་ནག་གཞུང་གི་འཆར་གཞི་འདིང་སྟངས་ལ་ཐུགས་བློར་མ་བབས་པའི་རྣམ་པ་དང་བཅས་པེ་ཅིང་གི་ཚོགས་འདུ་དེར་མཉམ་ཞུགས་ཁོ་རང་གནང་མེད་པ་རེད། India has categorically told China that this project of theirs violates India's sovereignty. རྒྱ་ནག་གཞུང་གི་འཆར་གཞིའི་ནང་ལ་སྐམ་ས་དང་མཚོ་ཐོག་མཐུད་རྒྱུའི་ཚན་པ་གཅིག་གི་ནང་ལ་བརྒྱུད་ལམ་གཅིག་གིལ་གིད་དང་བལ་ཏི་སི་ཐན་ཟེར་བ། མངའ་དབང་གི་ཐད་ནས་རྒྱ་གར་དང་པ་ཀི་སི་ཐན་གྱི་བར་ལ་རྩོད་རྙོག་ཡོད་པའི་ས་ཁུལ་དུ་འཆར་འགོད་བྱས་ཡོད་པ་དང་། བརྒྱུད་ལམ་དེ་ནི་ཡུ་གུར་གྱི་ས་དང་ཨ་རབ་ཀྱི་རྒྱ་མཚོ་མཐུད་རྒྱུའི་ཆ་ཤས་ལ་བརྟེན་ཡོད་པ་རེད། ཞི་ཅིན་ཕིང་གི་འགོ་ཁྲིད་འོག་རྒྱ་ནག་གི་དམར་ཤོག་ཚོགས་པའི་རྒྱུད་གཅིག་ལམ་གཅིག་ཟེར་བའི་ལས་གྲྭ་དེའི་སྐོར་ཆ་ཚང་བ་ངོ་སྤྲོད་འདི་གར་ཞུ་ཚོད་མེད་ཀྱང་། ཕྱི་ངོས་ནས་རགས་ཙམ་གཟིགས་ན་འཆར་གཞི་ནི་ཚོང་གི་ཐོག་ནས་རྒྱ་ནག་སྐམ་ས་དང་། མེ་འཁོར་ལྕགས་ལམ་དང་མཚོ་ཐོག་འགྲུལ་ལམ་སོགས་ཀྱི་ངང་ལ་འཛམ་བུ་གླིང་ཁྱོན་གྱི་ས་སྐམ་པོ་དང་རྒྱ་མཚོ་གཉིས་ཀར་འགྲོ་ལམ་སྤེལ་ནས། རྒྱ་ནག་སྐམ་ས་ནས་ལྷོ་ཤར་ཨེ་ཤི་ཡ་དང་གླིང་ཆེན་ཨ་ཧྥེ་རི་ཀ། དཀྱིལ་ཤར་ས་ཁུལ། ཡུ་རོབ་སོགས་པ་གང་སར་འགྲོ་ལམ་འདིང་རྒྱུ་ཞིག་ཡོད་པ་རེད། ད་རེས་ཀྱི་རྒྱ་གར་གྱི་ཕྱི་འབྲེལ་སྲིད་ཇུས་དེ་ལ་གཟའ་མིག་དམར་གྱི་ཉིན་མོར་ཡུ་རོབ་མཉམ་འབྲེལ་གྱི་ཆ་འཇོག་ལྟར་ཞིག་ལ་རྒྱ་ནག་གི་ཚོགས་འདུ་དེའི་ཐད་ཡུ་རོབ་མཉམ་འབྲེལ་གྱི་ངོས་ནས་བསྒྲགས་གཏམ་གནང་མེད་པ་དང་། ད་དུང་ཚོགས་འདུའི་མཐའ་སྡོམ་གྱི་བསྒྲགས་གཏམ་གྱི་ནང་དོན་ལ་ཕྱིར་གསལ་ནང་གསལ་གྱི་ཕོངས་པ་དང་། མི་སྡེའི་སྤྱི་ཚོགས་ཀྱི་བདེ་དོན་དང་། རང་བྱུང་ཁོར་ཡུག་ལ་ཉམས་ཆག་མི་ཡོང་བའི་ལས་ཀའི་ཚད་སོགས་མི་གསལ་བ་སོགས་ཀྱི་རྒྱུ་མཚན་ངང་ལ། ཧྥ་རན་སི། འཇར་མ་ནི། ཨེ་སི་ཏོ་ནི་ཡ། གྷི་རིས། པོར་ཅུ་གལ་དང་དབྱིན་ཇི་སོགས་པས་དགག་བྱ་བསྐྱོན་འདུག། འཛམ་གླིང་གི་རྒྱལ་ཁབ་ཁག་གི་ལམ་ལུགས་དང་གཞུང་གི་ལམ་ལུགས་སོགས་པ་མང་པོའི་འཕོ་འགྱུར་གྱི་ལོ་རྒྱུས་ནང་དུ་ཉི་ཧོང་ལའང་ལོ་རྒྱུས་ཀྱི་འགྱུར་ལྡོག་དང་པོ་ཞིག་བྱུང་བཞིན་པ་རེད་འདུག། ཉི་ཧོང་གི་གོང་མའི་མངའ་དབང་རྒྱལ་སྲས་ལ་གནང་རྒྱུ་ཞིག་ཉི་ཧོང་གི་ལོ་རྒྱུས་ཐོག་ཐེངས་དང་པོར་བྱུང་བ་གཟིགས་རོགས་གནང་། དེ་རིང་རེས་གཟའ་པ་སངས་ཀྱི་ཉིན་ལ་ཉི་ཧོང་གི་བཀའ་ཤག་གིས་ཉི་ཧོང་གི་གོང་མ་ཨ་ཀི་ཧི་ཏོའི་གོ་གནས་རྒྱལ་པོ་ནཱ་རུ་ཧི་ཏོ་ལ་གནང་ཆོག་པ་བཟོ་དོན་གྱི་ཁྲིམས་འཆར་ལ་བཀའ་འཁྲོལ་ཕུལ་འདུག། ཉི་ཧོང་དུ་རྒྱལ་ཁབ་དང་གཞུང་གི་འགྱུར་ལྡོག་དེ་འདྲ་གནང་བར་གོང་མའི་ཐུགས་འདུན་ལ་རྒྱལ་ཁབ་ཀྱི་བཀའ་ཤག་གིས་བཀའ་འཁྲོལ་ཕུལ་གྲུབ་འཕྲལ། རྒྱལ་ཁབ་ཀྱི་ཁྲིམས་བཟོ་གྲོས་ཚོགས་ཀྱི་མང་མོས་བཀའ་འཁྲོལ་འབུལ་ལམ་ཞུ་དགོས་ཀྱི་འདུག། ཉི་ཧོང་གི་གོང་མ་ཞིག་གིས་གོ་འཕང་གོང་མ་སྐུ་ཉིད་འཚོ་བཞུགས་ཀྱི་དུས་སུ་རྒྱལ་པོ་ལ་འཕོ་གནང་བ་འདི་འདྲ་ནི། འདས་པའི་དུས་རབས་གཉིས་ཀྱི་རིང་གི་ཉི་ཧོང་གི་རྒྱལ་རབས་ལོ་རྒྱུས་ནང་ད་ཐེངས་དང་པོ་ཆགས་ཀྱི་འདུག། གོང་མ་སྐུ་འཚོ་བཞུགས་ཀྱི་སྐབས་དུས་ལ་གོ་འཕང་གཞན་ལ་གནང་རྒྱུ་ཞིག་དང་། དེ་འབྲེལ་གནང་སྒོ་གནང་སྲོལ་གོ་རིམ་སོགས་པ། 1947ལོར་བཟོས་པའི་ཉི་ཧོང་གི་ད་ཡོད་རྩ་ཁྲིམས་ནང་དུ་འཁོད་མེད་པས། ན་ནིང་དགུང་ལོ་83ཐོག་དགུང་ལོ་དང་སྐུ་ཁམས་ཀྱི་གནས་བབ་རྒྱུ་མཚན་དུ་གསུངས་ནས་གོང་མས་གོ་གནས་འཕོ་གནང་རྒྱུའི་ཐུགས་འདུན་གསུངས་མཚམས། དེ་ལྟར་བསྒྲུབ་པར་ཉི་ཧོང་གི་ཁྲིམས་བཟོ་གྲོས་ཚོགས་ཀྱི་བཀའ་འཁྲོལ་འབུལ་ལམ་ཞུ་དགོས་ཀྱི་ཡོད་པ་དང་། དེའི་སླད་དུ་ཉི་ཧོང་གི་གཞུང་གིས་ཁྲིམས་འཆར་ཡིག་ཐོག་བཀོད་གནང་དགོས་བྱུང་བ་དང་། ཁྲིམས་འཆར་དེ་ཚོའི་ནང་ལ་ཁྲིམས་བཟོ་དེ་ནི་གོང་མ་ཨ་ཀི་ཧི་ཏོ་སྐུ་ཉིད་ལ་དམིགས་བསལ་ཡིན་པ་བཀོད་པ་བྱུང་བ་ནི། མ་འོངས་པར་འཕོ་འགྱུར་གང་བྱུང་ལས་སླ་པོར་མི་ཡོང་བའི་སྔོན་འགོག་ལ་གནང་ཡོད་པ་རེད་འདུག། ཉི་ཧོང་གི་དེང་དུས་ཀྱི་ཆབ་སྲིད་ལམ་ལུགས་ནང་ལ་འཛིན་སྐྱོང་དང་སྲིད་དོན་གྱི་འགན་དབང་མི་མང་གིས་འོས་འདེམས་བྱས་པའི་སྲིད་བློན་ལ་འགན་ཡོད་པ་ཞིག་ལ། གོང་མ་ནི་རྒྱལ་ཁབ་ཀྱི་མཚོན་དོན་དུ་གཞུང་དམངས་ཀྱི་གོང་བཀུར་ངང་རྒྱལ་ཁབ་ཀྱི་ཕྱི་འབྲེལ་སྤེལ་རྒྱུ་དང་ནང་གི་མི་མང་གཅིག་ཏུ་སྒྲིལ་རྒྱུ་སོགས་ཀྱི་སྐུ་འགན་མང་པོ་ཞིག་ཡོད་པ་རེད་འདུག། གོང་མ་ཨ་ཀི་ཧི་ཏོ་ནི་1933ལོར་འཁྲུངས་ཤིང་། 89ལོར་ཡབ་གོང་མ་གཤེགས་འཕྲལ་རྒྱལ་ཁྲིར་འཁོད་དེ། ཉི་ཧོང་གི་གུར་གུམ་རྒྱལ་ཁྲི་བཞེས་པར་གོང་མ་125པ་དེ་ཡིན་པ་དང་། ད་ལྟ་རྒྱལ་བུ་ནཱ་རུ་ཧི་ཏོ་ནི་དགུང་ལོ་57ལ་ཕེབས་འདུག། ཨུ་རུ་སུར་ཡོད་པའི་དམིགས་བསལ་དོན་གཅོད་སྐུ་ཚབ་ཏེ་ལོ་རིན་པོ་ཆེ་མཆོག་གིས་ཨུ་རུ་སུའི་ནང་དུ་བོད་པའི་དཔེ་ཆ་དང་སྐུ་འདྲ་རྙིང་པ་མང་པོ་ཞིག་ལ་གཟའ་འཁོར་འདིར་གཟིགས་ཞིབ་གནང་པའི་གནས་ཚུལ་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། ར་ཤི་ཡའི་རིག་གནས་ཀྱི་གྲོང་ཁྱེར་གཙོ་བོ་སན་པི་ཏེར་སི་པག་གི་དཔེ་མཛོད་ཁང་གིས་མགྲོན་འབོད་ཞུས་པ་ལྟར། ར་ཤི་ཡའི་ནང་ཡོད་པའི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་འདི་གར་ཕེབས་ནས། བོད་ཀྱི་དཔེ་ཆ་དང་སྐུ་འདྲ་རྙིང་པ་སོགས་ལ་གཟིགས་ཞིབ་གནང་ནས། ད་རེས་འདི་གར་ཕེབས་དགོས་དོན་གྱི་ཐད་གསར་འགོད་པར་འགྲེལ་བརྗོད་གནང་སྐབས། བོད་ཀྱི་ད་སྒྱུ་རྩལ་དང་ལག་རྩལ་གྱི་ད་འགྲེམས་སྟོན་ཅིག་ཡོད་རེད། དེ་ལ་ཡ་ད་ཆེད་མངགས་ཕ་གིར་དུ་བཅར་བ་ཡིན། དེ་ནང་ལ་ཡ་ད་སྐུ་གསུང་ཐུགས་རྟེན་ཟེར་ན་རེད། སྐུ་འདྲ་དང་ད་དེ་སྐུ་ཐང་རྙིང་པ་དང་ཨ་ནི་དཔེ་ཆ་མང་པོ་ཅིག་ད་ཕ་གིར་དུ་འགྲེམས་སྟོན་ཅིག་གཏན་འཇགས་ཅིག་ཡོད་པ་མ་ཟད། ཨ་ནི་ཁོ་རང་ཚོ་ཕ་གིར་ཅིག་ཉར་ཁང་ཅིག་ནང་ལ་ཡ་ཨ་ནི་མང་པོ་ཞེ་ཅིག་ད་ཕལ་ཆེར་ད་སྟོང་ཕྲག་ཁྲི་ཕྲག་ཁ་ཤས་ཅིག་ད་སྐུ་གསུང་ཐུགས་རྟེན་མང་པོ་ཅིག་ཞེ་ཅིག་ཕ་གིར་དུ་ཉར་གནང་ཡོད་རེད། ཡང་ཏེ་ལོ་རིན་པོ་ཆེ་མཆོག་གིས་ར་ཤི་ཡའི་གྲོང་ཁྱེར་སན་པི་ཏེར་སི་པག་ནི་བོད་དང་དམིགས་བསལ་གྱི་འབྲེལ་བ་ཡོད་པའི་གྲོང་ཁྱེར་ཞིག་རེད། གྲོང་ཁྱེར་དེའི་ནང་ནང་པའི་དགོན་པ་ཞིག་ཀྱང་ཡོད་རེད། དགོན་པ་དེ་ནི་དེ་སྔ་སྐུ་ཕྲེང་13པའི་དུས་སྐབས། སྐུ་ཕྲེང་13པ་མཆོག་གིས་ར་ཤི་ཡར་བཏང་གནང་བའི་མཚན་ཞབས་དགེ་བཤེས་ངག་དབང་རྡོ་རྗེ་ལགས་ཞུ་བ་ཞིག་གིས་བཞེངས་པ་ཞིག་དང་། ངག་དབང་རྡོ་རྗེ་ལགས་ནི་བུ་རི་ཡའི་མི་སེར་དང་། བོད་ལ་ནང་ཆོས་སློབ་གཉེར་གནང་ནས་རྗེས་སུ་༸གོང་ས་13པ་མཆོག་གིས་མཚན་ཞབས་སུ་བསྐོ་བཞག་གིས་བོད་ལ་ར་ཤི་ཡའི་ཆབ་སྲིད་ཀྱི་རྒྱབ་སྐྱོར་འཚོལ་རྒྱུའི་དོན་ར་ཤི་ཡར་མངགས་གཏོང་གནང་ནས། ཁོང་དང་ར་ཤི་ཡའི་རྒྱལ་པོ་མཇུག་ཤོས་བར་འབྲེལ་བ་ཡག་པོ་བྱུང་ནས། བོད་ཀྱི་དགོན་པ་རྒྱག་ཆོག་རྒྱུའི་ཆོག་མཆན་ཐོབ་པ་དང་། དུས་དེ་ནས་བཟུང་བོད་ཀྱི་དཔེ་ཆ་དང་སྐུ་འདྲ་འདྲ་མིན་ར་ཤི་ཡའི་ས་ཐོག་ཏུ་འབྱོར་འགོ་ཚུགས་ནས། དེང་སྐབས་སན་པི་ཊར་སི་སྦག་ནང་གི་དཔེ་མཛོད་ཁང་དང་འགྲེམས་སྟོན་ཁང་ཁག་གི་ནང་བོད་ཀྱི་དཔེ་ཆ་དང་སྐུ་འདྲ་རྙིང་པ་འདྲ་མིན་མང་པོ་ཞིག་མཇལ་རྒྱུ་ཡོད་པ་ཞིག་དང་། དེ་གར་ཡོད་པའི་དཔེ་ཆ་དང་སྐུ་འདྲ་མང་པོ་ཞིག་ནི་བོད་མིའི་སྤྱི་ཚོགས་ཀྱི་ནང་མེད་པ་ཞིག་ཀྱང་ཆགས་ཀྱི་ཡོད་རེད། གསར་འགྱུར་ཕྱོགས་བསྡུས་དེ་མཇུག་སྒྲིལ་མ་ཞུས་པའི་གོང་ལ། འཛམ་གླིང་དང་བོད་ཀྱི་གཟའ་འཁོར་འདིའི་སྐབས་ཀྱི་གནས་ཚུལ་གཞན་ཁག་ཅིག་གཤམ་ལ་གཟིགས་རོགས་གནང་། དཔལ་རྒྱལ་བ་ཀརྨ་པ་སྐུ་ཐོག་11་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་དབྱིན་ཡུལ་དུ་ཆིབས་བསྒྱུར་ཐེངས་དང་པོ་དེ་གནང་གི་འདུག་ཕྱི་ཟླ་5་པའི་ཚེས་པ་17་གྱི་ཉིན་རིན་པོ་ཆེ་མཆོག་ལོན་ཌོན་དུ་ཞབས་སོར་འཁོད་པའི་སྐབས་ལ། མཁན་བླ་དགེ་འདུན་དང་དབྱིན་ཡུལ་དོན་གཅོད་སྐུ་ཚབ། བལ་ཡུལ་སོགས་པ་ཧི་མ་ལ་ཡའི་མི་མང་གི་འཐུས་ཚབ། གཞན་ཡང་དབྱིན་ཡུལ་གྱི་དད་ལྡན་པ་བཅས་པས་དགའ་དད་སྤྲོ་བ་ཆེན་པོས་ཕེབས་བསུ་ཕུལ་བ་དང་། རིན་པོ་ཆེ་མཆོག་གིས་དབྱིན་ཡུལ་དུ་མཛད་འཕྲིན་གྲུབ་པའི་རྗེས་ལ་ཁེ་ན་ཌ་ལ་ཆིབས་བསྒྱུར་བསྐྱངས་གནང་གི་འདུག་ཁ་སང་ཕྱི་ཟླ་5་པའི་ཚེས་18་ཀྱི་ཉིན་རྒྱལ་སྤྱིའི་འགྲེམས་སྟོན་ཁང་གི་ཉིན་མོ་ཞེས་པར། རྒྱ་ནག་གིས་བོད་པས་བོད་ཀྱི་གཡག་གི་པགས་པ་སོགས་པ་འགྲེམས་སྟོན་བྱས་པའི་ཉིན་མོ་སྤེལ་བའི་སྐབས་སུ། བོད་པའི་རང་དབང་དང་ཆབ་སྲིད་ཀྱི་བཙན་བྱོལ་བསྟི་གནས་རྒྱ་གར་རྡ་རམ་ས་ལར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གདན་ཞུས་ངང་ལ་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་རིག་གནས་སྐོར་འགྲེམས་སྤེལ་གནང་དུས། འདས་པའི་མི་ལོ་60་ལྷག་གི་རིང་དེར་རྒྱ་ནག་དམར་ཤོག་ཚོགས་པའི་དམིགས་ཡུལ་དང་བྱེད་ལས་ཀྱི་རྐྱེན་པས་བོད་ཀྱི་ནང་དུ་བོད་མི་དང་རིག་གཞུང་ལ་ཉམས་རྒུད་ཅི་ཆེ་བྱུང་བ་མངོན་གསལ་བྱུང་འདུག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གཟའ་འཁོར་རྗེས་མར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ལ་གཞུང་འབྲེལ་ཕྱོགས་ཕེབས་ཤིག་གནང་གི་འདུག་ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་གྱིས་གཞུང་ས་ཝ་ཤིང་ཊོན་དུ་རྩོད་རྙོག་ཅི་ཆེ་ཞིག་བཞག་གནང་སྟེ། དེ་སྔོན་ནས་འཆར་འགོད་བཞིན་གཞུང་འབྲེལ་ཕྱོགས་ཕེབས་དང་པོ་དེ་དེ་རིང་རེས་གཟའ་པ་སངས་ཀྱི་ཉིན་དབུ་བཙུགས་ནས། སའུ་ཏི་ཨ་རེ་བྷི་ཡ་དང་ཨི་ཟི་རེལ། ཨི་ཊ་ལི་སོགས་ལ་ཕེབས་ཀྱི་ཡོད་པ་རེད། ཨ་རིའི་རྒྱང་སྲིང་ཁང་VOA་ཡིས་རེས་གཟའ་པ་སངས་ཀྲིག་ཆར་རླུང་འཕྲིན་དང་གཟུགས་མཐོང་བརྙན་འཕྲིན་སྐད་འཕྲིན་ངོ་དེབ་སོགས་བརྒྱུད་དེ། ལྷག་པར་བོད་ལ་རྒྱང་སྲིང་ཞུས་པའི་ཀུན་གླེང་ལས་རིམ་གྱི་སྔོན་འགྲོའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་ཉིན་རེ་ཉིན་རེའི་གནས་ཚུལ་རྣམས་Voice of America་ཨ་རིའི་རྒྱང་སྲིང་ཁང་གི་བོད་སྐད་སྡེ་ཚན་གྱིས། བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་ཉིན་ལྟར་རླུང་འཕྲིན་བརྒྱུད་བྱས་ཐད་ཀར་རྒྱང་སྲིང་ཞུ་གི་ཡོད་པས། ལྷན་རྒྱས་ཚོས་ཐུགས་འཇགས་ཡོད་པ་ཞུ། ང་ཚོའི་དྲ་རྒྱ་voatibetan.com་བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་ལས་རིམ་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།